རེད། ཡ། ག་རེ་ཟེར། གཉིས་མིན་གྱི་ཡེ་ཤེས་ཡིན་པ་དང་། གཉིས་མིན་ཡེ་ཤེས་རོ། རེད། གཉིས་མིན་ཡེ་ཤེས་རེད། དཀའ་བའི་གནས་ལུགས་ཆོས་ཅན། གཉིས་མིན་གྱི་ཡེ་ཤེས་ཡིན་པ་དང་། འོ་ན་ཡ་འདིའི་ལུགས་ལ། ཡ་རྣམ་གྲངས་པའི་དོན་དམ་བདེན་པ་ཅིག་མེད་ཨ་དང་། རྣམ་གྲངས་པའི་དོན་དམ་བདེན་པ་ཅིག་མེད་ཨ་དང་། མེད་ཨ་དང་ལ་རེད། ཨོ། རྣམ་གྲངས་པའི་དོན་དམ་ཡོད་རེད། དེ་དཀའ་བའི་གནས་ལུགས་དེ་བཞག་དགོས་ཕྱིར། མ་དེ་ལ་བཞག་དགོས་མ་རེད། ཚད་མ་ཚད་མ་ཡིན། ཉན་ན་མ་གོ་ན། ཚད་མ་ཚད་མ་ཡིན། ཡ་སྟོང་ཉིད་དེ། ཡ་ཚད་མ་ཚད་མ་ཡིན། དཀའ་བའི་གནས་ལུགས། དཀའ་བའི་གནས་ལུགས་ཆོས་ཅན། རྟགས་རང་རང་ངོ་བོས་སྟོང་པ་དེ་མ་ཡིན་པ་དང་། རྟགས་རང་རང་ངོ་བོས་སྟོང་པའི་སྟོང་ཉིད་དེ་མ་ཡིན་པ་དང་། ཨ་ལ་རེ་སྟོང་ཆ་ཟེར་ཏེ། ཀ་བ་ལ་གསལ་ཆ་ཅིག་ཡོད་དང་། ཀ་བ་གསལ་ཡོད་ད། ཀ་བའི་གསལ་ཆ་ཡོད་དང་། ཀ་བའི་གསལ་ཆ་ཡོད་རེད། ཀ་བའི་གསལ་ཆ། ཀ་བའི་ཆོས་ཉིད་དང་། ཀ་བའི་ཆོས་ཉིད། ཀ་བའི་ཆོས་ཉིད། ཀ་བའི་ཆོས་ཉིད་འདི་ལ། ཀ་བའི་ཆོས་ཉིད་ཆོས་ཅན། ཀ་བའི་ཡོན་ཏན། ཡོད་སྟོང་པ་ནི་ཡེ་ཤེས་ཀུན་ཏུ། ཡོད་ན། ཡང་མི་འདྲ་ལ་དེ་དང་། གོང་ས་མཆོག་གི་སྐུ་ནས་ཀྱང་ན་གསུངས་པ། སྟོང་གཞི་གི་དབང་གིས་སྟོང་ཉིད་ལ་ཁྱབ་པ་ཆེན་པོ་ཞིག་རེད། དཔེར་ན། སེམས་དེ་འདི་རེད་བ། ཆོས་ཅན་རེད་བ། སེམས་ཅན་དེ་ཆོས་ཅན་གྱི་དབང་གིས། སེམས་ག་ཟེར་ན། ཆོས་ཅན་དེ་ཨ་ནི་དེ་ཁྱད་པར་གྱི་དབང་གིས་ཆོས་ཉིད་ལ་ཁྱད་པར་ཡོང་གི་རེད་ཟེར་སྐད་ཆ།